ལྷན་རྒྱས་རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་འདི་ང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འགྲོ་འདི་ད་གཅིག་ལ་ཆགས་བསྡད་ཤག་ཨ་ནི་འོ་འདི་ག་རེ་ཡིན་ལབ་ན། ཨ་ནི་ང་རང་གི་དེང་སང་ཨར་སི་ཡོད་ར། ཨ་ནི་ཨར་སི་འདི་ད་ང་ཚོ་དྲ་རྒྱ་བརྒྱུད་ནས་བཟོས་ཡོད་ར། ད་ཨོན་ལའིན་བཟོས་ཡོད་དུས་ཙམ་པ། ཨ་ནི་འོ་འདི་ད་ང་ཚོ་བོད་མི་མང་པོ་ཅིག་ལ་ཁ་ཤས་ཧ་མ་གོ་ནས་ཡང་མ་ཏིས་དཀའ་ངལ་འཕྲད་པ་དང་། ཨ་ནི་ཡང་མ་རྒྱང་ཐང་ཧ་མ་གོ་དེ་འདྲའི་འགྲོ་ཞིག་ག་ལེ་ཁ་ཤས་ལ་འཕྲད་བསྡད་ཡོད་ས་རེད་ཕལ་ཆེར། འོ་འདི་གི་ཨ་ནི་ད་ངས་ད་ལྟ་འདི་ལ་ག་རེ་སྟོན་ཡ་ཡིན་ལབ་ན། ང་ཚོ་གི་ཨ་ནི་དྲ་རྒྱ་བརྒྱུད་ནས་ད་ང་ཚོ་ཨར་སི་འདི་ག་འདྲས་བྱས་ནས་རི་ནིའུ་བྱེད་དགོས་ཡོད་མེད། ཡང་མིན་ན་ས་ཆ་གཅིག་ནས་གཅིག་ལ་སྤོས་དུས་རེ་ཇི་སི་ཊར་ག་འདྲས་བྱེད་དགོས་ཡོད་མེད་ཅིག་ཡོད་ར། འོ་འདི་ངས་ཀྱི་ཨ་ནི་སྟོན་ག་འདྲས་བྱེད་དགོས་མེད་ཚང་མ་འགྲོ་གཙོ་བོ་སྟོན་བཞག་ཡོད། ཨ་ནི་ད་ལྟ་འདི་ངས་སྟོན་ཡ་འདི་ག་རེ་ཆགས་བསྡད་ཡོད་ལབ་དུས། ང་སྦེང་ལོར་ལ་ཆགས་བསྡད་ཡོད་དུས་ཙམ་པ། སྦེང་ལོར་ནང་ལོགས་ལ་ཡོད་པའི་ཨ་ནི་བོད་མི་དང་སློབ་ཕྲུག་དེ་ཚོས་ཀྱི་ད་ང་རང་འགྲོ་སྟངས་ག་འདྲས་ཡིན་མིན་ཨར་སི་ག་ཅིག་ཡོད་ར། འོ་འདི་གཙོ་བོ་འགྲོ་སྟོན་བཞག་ཡོད། ཨ་ནི་ཡིན་ནའི་ད་གལ་སྲིད་ས་ཆ་གཞན་པ་འགྲོ་ཡིན་པ་ཡིན་ན། གཞིས་ཆགས་ཁག་དང་དེ་འདྲས་ཡིན་པ་ཡིན་ན། འགྲོ་སྟངས་ངས་དམིགས་བསལ་ག་འདྲས་ཧ་གོ་མེད། ང་དེ་འདྲས་རེ་ཇི་སི་ཊར་བྱེད་མྱོང་མེད། ང་སྦེང་ལོར་རང་ཆགས་ཡོད་དུས་ད་ལྟ་ཚང་མ་སྟོན་ཡས་འདི་སྦེང་ལོར་རང་ཡིན། གལ་སྲིད་གཅིག་པ་ཡིན་ན་ཨ་ནི་འགྲོ་སྟངས་འདི་ཨ་ནི་ཁོ་རང་གཅིག་པ་གཅིག་རྐྱང་འགྲོ་ཆགས་བསྡད་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་འདིའི་འོག་ནས་མ་ཨ་ནི་མུ་མཐུད་གཟིགས་རོགས་གནང་། འདི་ཚང་མ་ཨ་ནི་ངས་འགྲོ་སྟངས་ག་འདྲས་ག་འདྲས་ཡིན་མིན་དྲ་རྒྱ་ནང་ལོགས་རང་བཏོན་ནས་ཨ་ནི་ངས་ཚང་མ་གསལ་བཤད་གཙང་མ་དང་མཉམ་དུ་ཨ་ནི་ཁྱེད་རང་ལ་ཡིག་ཆ་ག་རེ་ག་རེ་ཚང་དགོས་ཡོད་མེད་རོ། འོ་འདི་ཚང་མ་འགྲོ་སྟོན་བཞག་ཡོད། ཨ་ནི་ལྷན་རྒྱས་མུ་མཐུད་གཟིགས་རོགས་གནང་། ཨོ་དང་པོ་EFRO་ལབ་ཡ་དེ་གུ་གལ་ནང་ལོགས་ལ་ཊའིབ་བརྒྱབ། ཨ་ནི་དང་ཤོས་ཅིག་སླེབས་འདུག་ད་དེ་ཧོམ་པེཇ། འོ་འདི་ལ་མནན་ར། དེ་ནས་མནན་དུས་ཙམ་པ་ཁོ་རང་རང་གི་པེཇ་རང་ལ་འགྲོ་གི་རེད། ཡ་ཀི་ལིག་བྱས། ཨ་ནི་འགྲོ་སོང་བ། ད་གལ་སྲིད་ལོ་ཁྱོད་རང་ཨིན་སི་ཊྲག་ཤན་འདི་ཚོ་ཨ་ནི་ཡག་པོ་ཀློག་ཡེས་བྱས་ར། ཨོ་ཀེ་དེ་མནན། འདི་མནན་ཚར་བའི་རྗེས་ལ་ད་འདིའི་ཤོག་གུ་དེ་འདིའི་པེཇ་དེ་ག་རེ་ལབ་ན་ང་ཚོ་ཨོན་ལའིན་ག་ཅིག་བྱས་རེད། ཨ་ནི་གལ་སྲིད་ཁྱོད་རང་སྔོན་ནས་རང་རེ་ཇི་སི་ཊར་བྱས་ཚར་བ་བྱས་ལོག་ཨིན་བྱས་ཚར་བ་ཡིན་ན། ད་ཁ་ཐུག་དེ་དམར་མོ་དེ་ག་མནན་ན་འགྲིག་གི་རེད། ཡང་མིན་ན་ཕར་ལ་ཕར་ཕྱོགས་དེ་ལ་གམ་དེ་སྔོན་པོ་འདི་མང་པོ་འདུག་བོག་སི་སྔོན་པོ། གཉིས་པ་དེ་མནན་པ་ཡིན་ན་ཁ་ཐུག་ཁྱོད་རང་ལོག་ཨིན་བྱས། ད་ང་ཚོ་ད་ལྟ་ངས་ག་རེ་འདི་ག་རེ་ག་ལ་ཡིན་ལབ་ན། ཨ་ནི་གསར་པ་ཅིག་ག་འདྲས་བྱས་ནས་ཨ་ནི་འགོ་འཛུགས་དགོས་རེད་ལབ་བྱོས་ར། འོ་འདི་ཡིན་དུས་ཙམ་པ་ཨ་ནི་ང་ཚོ་ག་ནེམ་How to apply ལབ་ཅིག་འདུག་དེ་དང་ཤོས་ཅིག་འདུག་དང་ཤོས་How to apply ལབ་ཅིག་འདུག་བོག་སི་ཅིག་འོ་འདི་ག་ལ་མནན་པ་ཡིན་ན་ཨ་ནི་ཁོ་དེ་ད་ག་འདྲས་ག་འདྲས་ཡུ་ཟར་ག་འདྲས་ཀི་རི་ཨེཊ་བྱེད་དགོས་ཡོད་མེད། ཨ་ནི་ལོག་ཨིན་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་ཁྱོད་རང་ཨོན་ལའིན་ག་ཅིག་ཨ་ནི་སབ་མི་ཤན་ཌོ་ཀུ་མེན་ཊི་དང་ཨེབ་ལི་ཀེ་ཤན་ག་འདྲས་སབ་མིཊ་བྱེད་དགོས་མེད་འདི་ཚང་མ་ཁོ་ཚོས་ཀྱི་གལ་སྲིད་ཁྱོད་ཨིན་ཇི་ཤེས་ཀྱི་ཡོད་ན་ཁ་ཐུག་ཀྱང་འོ་དེ་ལ་ངས་ཀྱི་གང་དང་མ་ཀློག་ཡིན། འོ་དེ་ལ་ཊིག་དེ་བརྒྱབ། དེ་བརྒྱབ་ཚར་བའི་རྗེས་ལ་སྔོན་པོ་དེ་མནན་ར། སྔོན་པོ་དེ་མནན་པ་ན་ང་ཚོ་ད་རེ་ཇི་སི་ཊ੍ރེ་ཤན་བྱེད་ས་པེཇ་ལ་སླེབས། ད་ད་ལྟ་འདི་ག་རེ་མཐོང་གི་འདུག་ལབ་ན་ལོག་ཨིན་པེཇ་ལ་སླེབས་འདུག་ཕར་ཕྱོགས་ཟུར་དེ་ལ་ཚུར་ད་ལྟ་ཚུར་རེ་ཇི་སི་ཊར་ལབ་དེ་ལ་མནན། དེ་མནན་པ་ཡིན་ན་ང་ཚོ་རེ་ཇི་སི་ཊ੍ރེ་ཤན་པེཇ་དེ་སླེབས་ད། ཚུར་དེ་རེ་ཇི་སི་ཊ੍ރེ་ཤན་ལབ་དེ་ལ། ད་རེ་ཇི་སི་ཊ੍ރེ་ཤན་མནན་ན་ད་འདི་ག་རེ་ལབ་ན། ཨ་ནི་ང་ཚོ་ག་རེ་ལབ་ལབ་ན་ཁྱོད་རང་རེ་ཇི་སི་ཊར་བྱེད་དུས་ཙམ་པ་ཨི་མེལ་ཨའི་ཌི་དང་ཨ་ནི་ཁ་པར་ཨང་གྲངས་འདི་ཨ་ནི་མ་ནོར་བ་ཅིག་ཅིག་སྤྲད། དེ་ལ་ག་རེ་OTP་བཏང་ཞིག་རེད། OTP་འདི་ཁྱོད་མཇུག་ལ་རྒྱག་དགོས་རེད། འོ་འདི་གི་མ་ནོར་བ་ཅིག་སྤྲད། ལགས་སོ། ཨ་ནི་འདི་མ་ད་ཧ་གོ་ཚར་ན་སྒོ་བརྒྱབ་ར། ཀློས། ད་འོ་འདི་རྗེས་ལ་ད་ང་ཚོ་ད་རེ་ཇི་སི་ཊར་བྱེད་དགོས། ད་མི་གསར་པ་ཅིག་རེ་ཇི་སི་ཊར་བྱེད་དུས་ཁྱོད་རང་ག་རེ་སྤྲད་དགོས་ལབ་ན་ཨི་མེལ་ཨའི་ཌི་ཅིག་སྤྲད་དགོས་རེད། ཨི་མེལ་ཨའི་ཌི་མ་ནོར་བ་ཅིག་ཁྱོད་རང་བེད་སྤྱོད་བཏང་བཞིན་པ་ཅིག་ཨ་ནི་ཨི་མེལ་ཨའི་ཌི་དེ་ད་ལྟ་བེད་སྤྱོད་བྱེད་བཞིན་པ་ཅིག་མཉམ་དུ་ཨེག་ཊིབ་ཡིན་རྒྱུ་ཅིག་བྱེད་ར། ཨ་ནི་སར་ནེམ་ལབ་དེ་སྤྲད་དགོས་ཡ་ཆགས་ཡོད་མ་རེད། ཁ་ཅིག་དེ་ལ་མང་ག་རེ་སྤྲད་དགོས་གཙོ་བོ་ཆགས་ཡོད་ལབ་ན། དེ་དམར་མོ་རྒྱག་རྒྱུ་སོ་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད། ཨི་མེལ་ཨའི་ཌི་དེ་སྤྲད་དགོས་རེད། ཨ་ནི་ཌེཊ་ཨོཕ་བརཐ་ཕོར་མེཊ་ག་འདྲ་ཡིན། ཟླ་བ་སྔོན་ལ་སླེབས་ཡོད། ཚེས་གྲངས་སྔོན་ལ་སླེབས་ཡོད། དེ་དེ་ཚོ་དེ་བྱེད་ར། ཨ་ནི་ཕོ་མོ་དབྱེ་བ་དེ་བྱེད། ཨ་ནི་མཉམ་དུ་ཨ་ནི་ཁྱོད་རང་ནེ་ཤ་ནལ་ལི་ཊི་ག་ཡིན་ལབ་དེ་Tibetan origin ལབ་ཀྱི་རེད། འོ་འདི་བདམས་ར། དེ་རྗེས་ལ་ཁ་པར་ཨང་གྲངས་འདི་བྱེད། ད་ལྟ་ང་དེ་བྱེད་ནས་སྟོན་ཐུབ་མི་འདུག་ག་ཅི་ལབ་ན་ང་སྔོན་ནས་རེ་ཇི་སི་ཊར་ཅིག་བྱས་ཚར་རེད། འོ་འདི་གི་ད་ང་ལ་འགོ་ནས་བྱེད་ཡས་ཀྱི་དེ་འདྲའི་ཨང་གྲངས་དང་དེ་འདྲའི་མེད། འོ་འདི་ནི་ཁྱོད་རང་ཁ་པར་ཨང་གྲངས་བཅུ་དེ་མར་བྲིས། ཨ་ནི་ཁྱོད་རང་མིང་གཙང་མ་གཙང་རྐྱང་བྲིས། ཨ་ནི་ཁྱོད་རང་སྐྱེས་ཚེས་དེ་བྲིས། དང་པོ་དེ་ག་རེ་ལབ་ན་ཁྱེད་རང་སྐྱེས་ཚེས་ཀྱི་ཕོར་མེཊ་ག་རེ་ཡིན། ཕོར་མེཊ་ལབ་ན་ག་འདྲས་བྱས་ནས་དགོས། ཟླ་བ་སྔོན་ལ་དགོས། ཚེས་གྲངས་སྔོན་ལ་དགོས་ལབ་ཡ་ཅིག་ར། འོ་འདི་བྱས། དེ་ཟུར་དེ་ལ་ཨ་ནི་སྐྱེས་ཚེས་ག་འདྲས་ཡིན་འོ་འདི་བྲིས། དེ་རྗེས་ལ་པཱས་པོར་ནམ་བར་ལབ་ཡ་ཞིག་ད་དེ་གཙོ་བོ་ང་ཚོ་ལ་པཱས་པོར་ནམ་བར་འགྲོ་མེད་དུས་ཙམ་པ་ང་ཚོ་འདི་ཆགས་དགོས། ང་ཚོ་ག་ཅིག་དེ་ཨ་ནི་ RC ཨང་གྲངས་ཤིག་འདུག་འདི་བྲིས་བཞག་ན་འགྲིག་རེད། ནམ་བར་གསུམ་རེད་བཞི་རེད་ཤིག་འདུག་འདི་བྲིས་བཞག་ན་ཨ་ནི་འགྲིག་འགྲོ་གི་རེད། ཨ་ནི་སབ་མིཊ་ལབ་དེ་ནེམ། དེ་ཡི་གེ་སྔོན་པོ་ཞིག་འདུག་འདི་བྲིས་ནས་ཨ་ནི་སབ་མིཊ་ལབ་དེ་ནེམ་བཞག་ཡ་རེད། སབ་མིཊ་དེ་མནན་པ་ཡིན་ན་ཨ་ནི་ག་རེ་བྱེད་ལབ་ན་ཁྱོད་རང་གི་ད་ལྟ་ཨི་མེལ་ID སྤྲད་རྒྱུ་བྱོས་ར། འོ་འདི་སྒང་ལ་ཁྱོད་རང་ལ་ག་རེ་སླེབས་ཡོད་ལབ་ན་ཨ་ནི་one time password OTP ལབ་ཡོད་དོ། OTP དེ་ལམ་སང་སླེབས་འགྲོ་གི་རེད་ཁྱོད་རང་ནང་ལོགས་ལ། OTP དེ་སླེབས་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་OTP དེ་ཨ་ནི་རྒྱབ་ས་ཅིག་ཡོད་རེད། ཁྱོད་རང་ལམ་སང་ཨི་མེལ ID བྱོས་ར། ཡི་གེ་དེ་ཁ་སྔོག་དགོས། ཨི་མེལ ID དེ་མེལ་དེ་ཁ་སྔོག་ཨ་ནི་OTP རྒྱག་རྒྱུ་དེ་ཁ་ཐུག་དེ་ལ་སབ་མིཊ་བྱས་ནས་OTP དེ་བླུག་ས་བྱོས་རོགས། འོ་དེ་བླུག་ཨ་ནི་སབ་མིཊ་བྱེད་བྱ་རེད། ད་དེ་བྱས་ཚར་རྗེས་ལ་ཁྱོད་ལོག་ཨིན་བྱས་ཚར་ར། ད་ལོག་ཨིན་པེཇ་རང་ལ་ཚུར་བེག་བྱས། ལོག་ཨིན་པེཇ་རང་སླེབས་སོང་ཨ། ཁྱོད་རང་ལོག་ཨིན་བྱས་ད། ལོག་ཨིན་ཁྱོད་རང་དེང་གི་ཡུ་ཟར་བཟོ་རྒྱུ་བྱོས་ར། ཡུ་ཟར་བཟོ་རྒྱུ་མང་ཆེ་ག་ནང་སོ་སོ་ཨི་མེལ ID དེ་རང་ར། འོ་འདི་དང་ཨ་ནི་མཉམ་དུ་སོ་སོ་པ་སི་ཝར་ཌི་བཟོ་རྒྱུ་དེ་བྱས། ཨ་ནི་འོ་ལ་ཡི་གེ་སྔོན་པོ་དེ་ཤར་གི་ད། ཡི་གེ་སྔོན་པོ་ཤར་རེ་ཅིག་ད་འོ་འདི་བྲིས། འོ་འདི་བྲིས་ནས་ཨ་ནི་ཁྱོད་རང་ག་ཅོག་གོ་རེད་ལབ་ན། ཨ་ནི་ཡ་ནང་ལོགས་ལ་ད་ལོག་ཨིན་བྱས་བཞག་རེད། ལོག་ཨིན་བྱས་ན་ཨ་ནི་ཁྱོད་རང་འདི་FRO རང་གི་ད་འདི་ནང་ལོགས་རང་སླེབས་འགྲོ་ད། པེཇ་ནང་ལོགས་ལ་ཧོམ་པེཇ་ནང་ལོགས་རང་། ད་དེ་ངས་ད་ན་དེ་ལ་ངས་བྱེད་ཐུབ་ད་ངས་ཀྱི་ང་རང་ག་ཅིག་ཨང་གྲངས་གསུམ་མ་བཟོ་རྒྱུ་བྱོས་ར། འོ་འདི་ང་རང་གི་ཨི་མེལ ID བྱས་ཨ་ནི་པ་སི་ཝར་ཌི་བྱས་ར། ད་ང་ཁ་ཅིག་ནང་ན་འོ་གི་ཡི་གེ་སྔོན་པོ་དེ་ཡག་པོ་དབྱེ་བ་ཅིག་ཤེས་མི་འདུག་བསམ་པ་ད་ཨ་ནི་སོ་སོ་གཞན་པ་དགོས་ཡོད་ན་འོ་དེ་ནེམ་བསྡད་པ་ཡིན་ན་ལེགས་རོ། ད་ང་འདི་ཡི་གེ་ད་འདུག་ད་འདི་ཧ་ཡག་པོ་ཧ་གོ་ས་རེད་བསམ་ན་འདི་ནེམ་ར། ཨ་ནི་འོ་ཡི་སྔོན་པོ་དེ་ནེམ། EQTAAXW། ད་སའིན་ཨིན་ལབ་དེ་ནེམ། ད་ང་ཚོ་ག་པར་སླེབས་ལབ་ན་ཨ་ནི་མེན་པེཇ་དེ་སླེབས། ད་མེན་པེཇ་དེ་དེ་འདྲ་འགྲོ་རྒྱུ་ཡོད་རེད། ད་FRO གི་མེན་པེཇ་དེ་རོ། ཨ་ནི་ད་འདི་ལ་དབྱེ་བ་མང་པོ་འགྲོ་རྒྱུ་རེད། ད་ནི་ང་ཚོ་དགོས་ཡ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་Fresh Online Application Submission ལབ་དེ་ར། Fresh ཡང་མིན་ན་New Online Application། ད་འདི་ང་ཚོ་ག་RC རི་ནིའུ་བྱས་ཡིན་ན་རེད། ག་རེ་བྱས་ཡིན་ན་ཚང་མ་ལ་ད་འདི་Fresh Online Application འོ་འདི་ཀི་ལིག་བྱས་ར། དང་པོ་དེ་ཀི་ལིག་བྱས། ཁ་ཅིག་ང་ཚོ་དང་པོ་དེ་དགོས། ད་དེ་དང་ཤོས་དགོས་ར། ཐེངས་མ་དང་པོ་དེ་དེ་འགོ་བཙུགས་དགོས། སྔོན་པོ་དེ་བོགས་སྔོན་པོ་ཅིག་འདུག་ཨ། ཨེབ་ལི་ཀེ་ཤན་གསར་པ་གསར་པ་བྲིས་དུས་ཙམ་པ། གཞན་པ་དེ་ཚོ་ག་རེ་ཆགས་འགྲོ་གི་ལབ་ན་ད་ང་ཚོ་བརྒྱངས་ཚར་བའི་རྗེས་ལ་ཡང་བཟོ་བཅོས་རྒྱག་ཡ་དང་ཡང་མིན་ན། ད་དང་པོ་དེ་ནེམ་ར། ད་གལ་སྲིད་ད་དེ་ནེམ་ཚར་བའི་རྗེས་ལ་པེཇ་དེ་འདྲ་ཞིག་སླེབས། སྤུ་གུ་གལ་སྲིད་ལོ་12འོག་ལ་ཡིན་པ་ཡིན་ན་ཨ་ནི་FRO རེ་ཇི་སི་ཊ੍ރེ་ཤན་བྱེད་དགོས་ཡ་ཁྱབ་གི་མ་རེད་ལབ། ཨ་ནི་ལགས་སོ་བྱས་ར། ཨ་ནི་ཁ་ཁྱབ། ད་དེ་དེ་འདྲས་ཅིག་སླེབས་དུས་ཙམ་པ་ད་དེ་present nationality བྲིས་ཡ་དང་ཨ་ནི་སི་ཊེ་ཊི་ད་དེ་ཚང་མ་བྲིས་དུས་ཙམ་པ་ད་དང་པོ་ང་ཚོ་འོ་ད་འོ་འདི་present nationality དེ་བྲིས་ར། Present nationality དེ་ཨ་ནི་བོད་པ་Tibet origin ལ་བསྒྱུར་དེ་ནེམ། Tibetan origin ནེམ། སི་ཊེ་ཊི་དེ་རྒྱ་གར་ནང་ལོགས་སི་ཊེ་ཊི་ག་པ་ལ་ཡོད་ཁྱོད་རང་། ད་ལྟ་ངས་དེ་སྦེང་ལོར་བྱེད་དུས་ཀར་ན་ཊ་ཀ་སི་ཊེ་ཊི་བྱས། ཨ་ནི་རྒྱལ་ས་ག་རེ་ཡིན་སྦེང་ལོར་བྱེད་རོགས། ད་འོ་དེ་ལ་ཨ་ནི་ད་please choose the services you desire། ད་ཁྱོད་རང་ག་རེ་ལ་སར་ཝིས་ག་རེ་དགོས་ར་ལས་ཀ་ག་རེ་བྱེད་འདོད་དེ་རྐྱང་གི་ཡོད་ར་འོ་འདི་སྐོར་བྲིས། ད་དེ་ལ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་RC ཆེད་དུ་དེ་བྱེད་དུས་ཙམ་པ་ད་ང་གཙོ་བོ་དེ་ལ་ཨ་ནི་གསུམ་འདྲ་བོ་ཅིག་ཆགས་བསྡད་ཤག་ དང་པོ་དེ་རེ་ཇི་སི་ཊེ་ཤན་བྱེད་ར། རེ་ཇི་སི་ཊེ་ཤན་ལབ་དུས་ཙམ་པ་ཐེངས་མ་དང་པོ་ང་ཚོ་FRO་ནང་ལོགས་ལ་ད་རེ་ཇི་སི་ཊར་ཨར་སི་ཁྱེར་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་རེ་ཇི་སི་ཊར་བྱེད་དགོས་ར། ཨ་ནི་FRO་ནང་དང་ཤོས་རེ་ཇི་སི་ཊར་བྱས་ན་འོ་འདི་ནེམ་གྱི་ར། ཨ་ནི་འདི་ནེམ་ཚར་བའི་རྗེས་ལ་ཨ་ནི་ག་རེ་སླེབས་ཀྱི་ལབ་ན་ཨ་ནི། ནེམ་ཚར་དུས་ཙམ་པ་ཨ་ནི་རེ་ཇི་སི་ཊར་ལབ་དེ་ད་ངས་ནེམ་ར། འོ་འདི་ད་ལྟ་གང་འདི་སླེབས་སོང་ཨ། ལོ་12་ཀྱི་དེ་ཡིན་པ་ཡིན་ན་ཨ་ནི་རེ་ཇི་སི་ཊར་བྱེད་དགོས་ཁྱབ་པ་མ་རེད། ཨ་ནི་སི་ཊིལ་ཀོན་ཊི་ནིའུ་ལ་ནེམ་ར་རེ་ཇི་སི་ཊར། ཨ་ནི་ག་ཅི་ལབ་ན་FRO་རང་གི་ནམ་བར་སྤྲད་ཀྱི་རེད། རེ་ཇི་སི་ཊར་བྱས་པ་ཡིན་ན། ཀར་ནཱ་ཊ་ཀ་རང་ག་ཅི་ནམ་བར་སྤྲད་ཀྱི་རེད། འོ་འདི་བྱས་ར། རེ་ཇི་སི་ཊར་བྱས་ཚར་བའི་རྗེས་ལ་ད་གཉིས་པ་དེ་ག་ཆགས་འགྲོ་གི་ལབ་ན་ཨ་ནི་ང་ཚོ་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་ལབ་ཞིག་འདུག་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན། ད་ང་ཚོ་རེ་ཇི་སི་ཊར་བྱས་ཚར་བའི་རྗེས་ལ་ད་ང་ཚོ་RC་རི་ནིའུ་བྱེད་དགོས་ར། ད་ད་ལྟ་RC་རི་ནིའུ་བྱས་དེ་གཙོ་བོ་དེ་ག་ལ་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་ལབ་དེ་ལས་འགྲོ། ཨེགས་ཊེན་བྱས་རོ་ང་ཚོ་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་བྱས་ད་རེ་ཇི་སི་ཊྲེ་ཤན་བྱས་ཁོ་རང་གཉིས་ལ་ཕོམ་ཁྱད་པར་ཡོད་མ་རེད། ཕོམ་རྒྱང་ས་གཅིག་རང་འགྲོ་ཞིག་རེད། གཙོ་བོ་དམིགས་བསལ་གྱི་སྐད་ཡོད་མ་རེད། ཁྱད་པར་ཡོད་མ་རེད། ད་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་འདི་ནེམ་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་གིས་ཨ་ནི་ད་ང་ཚོ་RC་ག་ཅིག་གཙོ་བོ་འགྲོ་ཚང་མ་ཕོམ་དེ་ནང་རྐྱང་དགོས་རེད་བ། འདིའི་རྗེས་ལ་ད་ང་ག་རེ་ཆགས་འགྲོ་འདུག་ལབ་ན་ཨ་ནི་ change of address། དེ་ག་ཅིག་ལ་ང་ཚོ་ང་ཚང་མ་ད་ལྟ་ཕྱི་ལོགས་ལ་བསྡད་དུས་ཙམ་པ་ཨ་ནི་ཁང་པ་གཡར་ནས་བསྡད་དགོས་དུས་ཙམ་པ་ཁང་པ་གཅིག་ནང་ལོགས་ལ་ད་ལོ་ལོ་བསྡད་མ་རེད་བ། ཨ་ནི་ཁང་པ་སྤོ་དགོས་ཁེལ་གི་རེད། ག་རེ་ཡིན་ན་ད་གནས་སྟངས་ག་རེ་ཆགས་ཡོད་ན་དེ་ལ་བོད་ཁང་པ་སྤོ་དགོས་དུས་ཙམ་པ་ཁང་པ་སྤོས་པ་རང་ཨ་ནི་ཁང་པ་གི་ཁ་བྱང་ཅིག་ཡོད་ར། འོ་འདི་བརྗེ་མོ་རྒྱག་དགོས་རེད། ག་ཅིག་ན་ནི་ཁྱོད་རང་སྔོན་ནས་རེ་ཇི་སི་ཊར་བྱེད་དུས་ཙམ་པ་ཁང་པའི་ཁ་བྱང་ཅིག་སྤྲད་ཡོད་དུས་ཙམ་པ་ད་འདི་ཁ་བྱང་འདི་ཁ་བྱང་ད་ལྟ་བསྡད་ས་གོ་བ་གསར་པ་ག་རེ་ཡིན་འོ་འདི་བརྗེ་མོ་རྒྱག་ཆེད་དུ་ཡང་འགོ་ནས་ཁྱོད་རང་ཕོམ་ཅིག་རྒྱག་དགོས། འདི་ནང་ལོགས་ལ་ཁ་བྱང་རྙིང་པ་དང་གསར་པ་གཉིས་ཆ་བྱས་མཉམ་དུ་ཨ་ནི་ཁོང་ཚོའི་ཌོ་ཀུ་མེན་ཊི་ག་རེ་ག་རེ་དགོས་ཡོད་མེད་དམིགས་བསལ་གྱི་དགོས་ཡོད་མ་རེད། ཁང་པ་གསར་པ་དང་རྙིང་པ་ཧ་ཅི་རེན་ཊལ་ཨེ་གྷི་རི་མེན་ཊི་བྱས་རེད། འོ་འདི་ཚོ་བྱས་ནི་གཞུང་གི་ཡིག་ཆ་འགྲོ་དང་འདི་ཚོ་བྱས་ནས་ཨ་ནི་ཡར་སྤྲད་བཞག་ན་ལམ་སང་ཁོང་ཚོ་ཨོན་ལའིན་རེད་བ། དེང་སང་ཨ་ནི་ལམ་སང་མར་སྤྲད་སླེབས་ཀྱི་རེད། ཡང་དེ་གཅིག་པ་གཅིག་ཡང་ཕོམ་གཅིག་ཁྱོད་རང་ལ་སྤྲད་སླེབས་ཀྱི་རེད། ཤི་གུ་ཅིག་ཨེ་ཌེ་རེ་སི་བརྗེ་མོ་རྒྱག་སོང་ལབ་ནི། གལ་སྲིད་ཨེ་ཌེ་རེ་སི་བརྗེ་མོ་ཕལ་ཆེར་བདུན་ཕྲག་བརྒྱད་ནང་ལོགས་ལ་རྒྱག་མ་ཚར་བ་ཡིན་ན་ཁྱོད་རང་ལ་ཆད་པ་འགྲོ་འདུག་ར། ད་འདི་ཆད་པ་རྒྱབ་ཀྱི་ཡོད་མེད་ཧ་མ་སོང་། ཡིན་ནའི་ཆད་པ་འགྲོ་བྲིས་འདུག་བ། ད་ཁོ་རང་གི་ཁྲིམས་ནང་ལོགས་ལ། ད་ང་ཚོ་ད་ལྟ་བྱས་དེ་ག་རེ་ལབ་ན་ད། དེའི་གཙོ་བོ་དེ་ག་རེ་གང་ཡིན་ལབ་ན་ང་ཚོ་ད་RC་དེ་རི་ནིའུ་བྱེད་གང་ལ་ར། RC་དེ་ཨེགས་ཊེན་ཌི་བྱེད། ང་ཚོ་སྦེང་ལོར་ནང་ལོགས་ལ་ཡོད་རྒྱུ་གི་མི་དེ་ཚོ་ད་FRO་འོག་ལ་ཡིན་པ་ན་ད་ཨོན་ལའིན་བཟོ་དུས་ཙམ་པ་མི་ཁ་ཤས་གསར་པ་ཡིན་དུས་དཀའ་ལས་ཡོད་རེད། འོན་ཏེ་གི་ད་ང་ལོ་ཁ་ཤས་བྱས་བསྡད་དུས་ཙམ་པ་དེ་ཅིག་ཧ་གོ་རྒྱུ་དེ་ངས་ཁྱེད་ཚོ་ལ་བཤད་ན་བསམ་སོང་། དེ་ཨ་ནི་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་ལབ་དེ་དང་ཤོས་ཨ་ནི་ང་ཚོ་RC་དེ་རི་ནིའུ་བྱས་ཡིན་པ་ན་ར། ང་ཚོ་གི་RC་དེ་ཨེགས་ཊེན་ཌི་བྱས་ན་ལོ་གཅིག་ཕར་རྒྱག་ངེས། ལོ་གཅིག་ག་ཅིག་རྒྱག་ངེས་ཡིན་ན་ཨ་ནི་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་ལབ་དེ་ལ་ནེམ་ར། དང་ཤོས་དེ་ཐོག་ཁ་དེ་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་ལབ་དེ་ལ་ནེམ། ད་དེ་ནེམ་ཚར་བའི་རྗེས་ལ་ད་ང་ཚོ་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་བྱས་ཡིན། ད་འོག་ལ་ཁེ་ཊི་གོ་རི་ཞིག་འདུག་བ། སྔོན་པོ་ཅིག་བོག་སི་གཉིས་པ་དེ། དེ་ནང་ག་རེ་ཡོད་ན་ན་ཁྱོད་རང་རྒྱ་གར་ནས་སྐྱེས་ཡིན་ན་ཡེ་སི་བྱེད་ར། སྐྱེས་མེད་ན་ནོ་བྱེད། ཨ་ནི་གཉིས་པ་དེ་ལ་ཨ་ནི་ཁྱོད་རྒྱ་གར་གྱི་པཱ་སི་པོར་ཊི་ཨ་ནི་ཡར་སྤྲད་ཡིན་པས་ར། གལ་སྲིད་ད་དེ་ག་རེ་ཆགས་འགྲོ་ལབ་ན་རྒྱ་གར་པཱ་སི་པོར་ཊི་ང་ཚོ་སྤྲད་མ་སྤྲད་གི་ཡོད་མེད་སྐད་ཆ་ཁོ་རང་མི་འདུག་རེ་ཕིའུ་ཇི་ཡིན་དུས་ཙམ་པ་ཨ་ནི་ང་འདྲ་ཆ་བཞག་ན་ནོཊ་ཨེབ་ལི་ཀེ་བལ་རེད། ད་ཡང་སོ་དོ་ད་སོ་སོ་ག་རེ་ཡིན་དེ་བྲིས་ཡོད་རེད་བ། གལ་སྲིད་ཡོད་པ་ཡིན་ན་ཡར་སྤྲད་མེད་ན་ནོ་ལབ་རེད་བ། ད་འོ་འདི་ང་ནོཊ་ཨེབ་ལི་ཀེ་བལ་བྱས། ཨ་ནི་ང་ཚོ་བཙན་བྱོལ་ཡིན་པས་ར། རེ་ཕིའུ་ཇི་ཡིན་པས་ཡེས་ནོ་ཡིན་པ་རེད་བ། ཡེས་ལབ་དེ་རྒྱབ། རེ་ཕིའུ་ཇི་ཡིན་ན་འོག་ལ་བི་ཟ་ཊའིབ་དང་བི་ཟ་སབ་ཊའིབ་ལབ་ད་འདི་འབྲེལ་བ་ཆགས་ཀྱི་ཡོད་མ་རེད། འདི་འབྲེལ་བ་མ་ཆགས་དུས་ཙམ་པ་ཨ་ནི་ང་ཚོ་ཁ་ཐུག་ད་ཡར་རྒྱང་བཞག་རེད། སབ་མིཊ་ནེམ་ཚར་བའི་རྗེས་ལ་ད་ཀློ་སི་བྱེད་ར། ཡིག་ཆ་གཙོ་བོ་དེ་ཚོ་འགྲོ་ཞིག་དགོས་རེད་ད་ང་ཚོ་ལ། Transfer certificate, residence proof, registration certificate, CDA letter བྱས། ཨ་ནི་པར་ཅིག་བྱས། ཨ་ནི་མཉམ་དུ་ཕོམ་སིལ་བྱེད་ར། ད་སབ་མིཊ་ལབ་དེ་ནེམ་དེ་རྗེས་ལ། ད་འདི་གཙོ་བོ་འགྲོ་རེད། ད་ཕོམ་ལབ་ན་དེ་འདྲ་འགྲོ་རྒྱུ་རེད་ད། འདི་ནང་ཁ་ཤས་གལ་ཆེན་པོ་ཆགས་ཡོད་རེད། ཁ་ཤས་དམིགས་བསལ་ང་ཚོ་ལ་གཙོ་བོ་འགྲོ་གི་རྐྱང་དགོས་ཆགས་ཡོད་མ་རེད་ད། གང་འདི་མང་ཆེ་སོ་སོ་བ་ཅིག་སྐོར་གཙོ་བོ་འགྲོ་རྐྱང་ར། Personal detail། ད་འདི་ཚང་མ་སོ་སོ་ཧ་གོ་ར། འདི་དམར་མོ་རྒྱག་རྒྱུ་ད་དམར་མོ་ཆུང་ཆུང་རྒྱག་རྒྱུ་འདི་ཚང་མ་དཔེ་རྒྱག་ཡིན་གཅིག་མིན་གཅིག་བླུག་དགོས་རེད། ད་འདི་མ་བླུག་ན་ཡང་མ་འགྲོ་ཐུབ་མ་རེད། འོ་འདི་ཚང་མ་ཏག་ཏག་ཅིག་བླུག་ལ་མ་ནོར་བ་འདི་མ་ནོར་བ་བླུག་ཡས་དཔེ་གལ་ཆེན་པོ་རེད། མིང་བྱས་ཨ་ནི་སོ་སོ་པཱ་ལགས་ཨ་མ་ལགས་ཡང་མིན་ན་སོ་སོ་ཁྱོ་ག་ཡོད་པ་ཡིན་ན་ཁྱོ་ག་སྐྱེ་དམན་གཅིག་གི་མིང་ཡིན་གཅིག་མིན་གཅིག་བླུག་ཨ་ནི་ཚེས་གྲངས་བྱས་ཨ་ནི་ས་ཆ་ག་ནས་ཡིན། སྐྱེས་ས་ག་ནས་ཡིན། ཕ་ཡུལ་ག་ནས་ཡིན་ར། ཨ་ནི་ཆོས་ལུགས་ག་རེ་ཡིན། དེ་བྱས་བུ་དང་བུ་མོ་ག་རེ་ཡིན་ཟེར་ར། ད་འོ་འདི་བྱས་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་ཨ་ནི་གར་འགྲོ་འགྲོ་ཆགས་བསྡད་ཡོད་ལབ་ན་ང་རང་གི་ཨེ་ཌི་རེ་སི་ཅིག་ཡོད་ར། ད་ཁ་བྱང་འདི། ཁ་བྱང་རྒྱ་གར་གྱི་ཕྱི་ལོགས་ཀྱི་ཁ་བྱང་འདི་དེ་དང་ད་དང་པོ་འདི་ཁ་བྱང་རྒྱ་གར་ཕྱི་ལོགས་ནང་ཁ་བྱང་སྤྲད་ལ། ད་ང་ཚོ་བོད་གནས་སྐྱོར་འགྲོ་ཆ་བཞག་པ་ཡིན་ན་ང་ཚོ་ཁ་བྱང་འདི་ད་བོད་རང་ཁ་བྱང་ཆགས་ཡོད་རེད་བ། བོད་ཁ་བྱང་ཨར་སི་ནང་ལོགས་བྲིས་རྒྱུ་བྱོས་ར། འོ་འདི་རང་བླུག་ར། ལུང་པ་ག་རེ་ཡིན་ན་བོད་བྱས། ཨ་ནི་ས་ཆ་ག་ནས་ཡིན་ན་འོ་འདི་གཅིག་བྲིས། ཨ་ནི་ལུང་པ་འདི་ཕ་ཡུལ་འདི་བོད་རང་ཡིན་པ་བྱས་ར། འདི་རྗེས་གཉིས་པ་འདི་དཔེ་གལ་ཆེན་པོ་རེ་ཇི་སི་ཊ੍ރེ་ཤན་བྱས། ཨ་ནི་long term stay in India ག་བྱས་ཨེ་ཌི་རེ་སི་འདི་ད་ལྟ་ག་བ་ན་བསྡད་ཡོད། ང་ཚོ་ཁྱོད་རང་ག་རེ་ག་རེན་ཊལ་ཨེ་གྷི་རི་མེན་ཊི་ག་རེ་གང་ཡིན་འདིའི་ཁ་བྱང་ཚང་མ་གཙང་མ་གཙང་མ་བྱས་མ་ནོར་བ་སྤྲད་དཔེ་གལ་ཆེན་པོ་རེད། པིན་དང་ཨ་ནི་ཁ་པར་ཨང་གྲངས་འདི་བཞག་ཡ་བྱས་ར། གཉིས་པ་ཁ་བྱང་ཟེར་འདི་ང་ཚོ་འབྲེལ་བ་འགྲོ་ཆགས་ཡོད་མ་རེད། ཁ་བྱང་ལ་ནི་ཡོད་ན་བྲིས་ར། མེད་ན་ཡིན་གཅིག་མིན་གཅིག་རྒྱབ་དགོས་ཆགས་ཡོད་མ་རེད། ཁ་བྱང་གཉིས་སྤྲད་དགོས་ཆགས་ཡོད་མ་རེད། འདིའི་རྗེས་ལ་ང་ར་ད་ད་ལྟ་ག་རེ་བྱེད་བསྡད་ཡོད་ཁྱོད་རང་། སློབ་ཕྲུག་ཡིན། ལས་བྱེད་ཡིན། ཨ་ནི་ལས་ཁུངས་ལས་ཀ་བྱེད་ཀྱི་ཡོད། ག་འདྲ་ཡིན། འདི་པ་ལ་པ་བྱེད་ཀྱི་སྲིད་རང་ཁྱེད་ཁྱེད་ཅི་མེད། དེ་དེ་ན་ཨ་དར་སི་ནང་ལོགས་རྒྱབ་བཞག་ན་འགྲིག་གོ། ད་དེའི་ཁ་ཕྱོགས་ལ་པཱ་སི་པོར་ཊི་ཌི་ཊེལ་དང་ཨ་ནི་ཝི་ཟ་ཌི་ཊེལ་ལབ་དེ་དེ་ན་ང་ཚོ་བླུག་དགོས་ཁྱབ་འོང་མ་རེད། དེ་ཟུར་ཁོ་རང་ཡི་གེ་སྔོན་པོ་ཆུང་ཆུང་ཞིག་བྲིས་བཞག་འདུག་བོད་པ་དང་སྤུ་གུ་དམར་འབྱར་ཡིན་པ་ཡིན་ན་ཨ་ནི་པཱ་སི་པོར་ཊི་དང་ཝི་ཟ་ཌི་ཊེལ་བྲིས་དགོས་ཁྱབ་འོང་བྲིས་དགོས་ཡོད་མ་རེད་ཟེར། ད་འདི་ལ་དུས་ཙམ་པ་ད་ང་ཚོ་ག་རེ། ད་འདིའི་རྗེས་ལ་ག་རེ་གལ་ཆེན་པོ་ཆགས། ཨེ་རའི་ཝལ་ཌི་ཊེལ། ཨེ་རའི་ཝལ་ཌི་ཊེལ་འདི་ང་ཚོ་ཨར་སི་ནང་ལོགས་ག་རེ་འདུག་འདི་རང་གཅིག་པ་གཅིག་རྐྱང་བྲིས་ཡར་འདི་ནང་ལོགས། ཨེ་རའི་ཝལ་ཌི་ཊེལ་ད་འདི་ནང་ག་རེ་བྲིས་འདུག་ཨེམ་བྷར་ཀེ་ཤན་པི་ལེ་སི་ད་འདི་ཚང་མ། ཨར་སི་ནང་ག་བྲིས་འདུག་འདི་གཅིག་པ་གཅིག་རྐྱང་བྲིས་ཡར། འདིའི་རྗེས་ལ་ག་ཅི་ལབ་ན། དངོས་གནས་རྒྱ་གར་ནང་ལོགས་རེ་ཇི་སི་ཊར་བྱས་ཡོད་ཡ་ལ་ར། ངས་འདི་ཡེ་སི་ལབ་ཡོད། ག་ཅི་ལབ་ན་ང་ཚོ་ཨེཕ་ཨར་ཨོ་གི་སྔོན་ལ་ཨར་སི་ཨང་གྲངས་བརྗོད་ར། ཨར་སི་ཨང་གྲངས་འདི་རྒྱབ། ཨ་ནི་འདི་ས་ཆ་དང་སི་ཊེ་ཊི་དང་ཨ་ནི་ཨར་སི་ག་ཅི་ཊའིབ་འདི་ག་རེ་ལོང་ཊརམ་བི་ཟ་འགྲོ་ར། ད་འོ་འདི་བྱས། ཨ་ནི་ཚེས་གྲངས་འདི་ཨ་ནི་ཨར་སི་བཟོས་པ་ནས་ད་ལྟ་བར་དུ་ཅིག་བརྒྱབ་ཤག་ཨ་ནི་འདིའི་རྗེས་ལ་ཨ་ནི་འགོ་ནས་ཨ་ནི་བོད་ནས་སླེབས་དུས་ཙམ་པ་ཕ་མ་སྤུན་ཀྱག་མཉམ་དུ་ཡོད་པས། ཡོད་མེད་ལ་ཡོད་ན་ཡོད་པའི་ཁ་བྱང་ཚང་མ་བྲིས་དགོས་རེད། མེད་ན་མེད་ཟེར་ཨ་ནི་གས་བྲིས་དགོས་ཆགས་ཡོད་མ་རེད། དེའི་རྗེས་ལ་ང་ཚོ་ཁྱོད་རང་ཨེཕ་ཨར་ཨོ་ནང་ལོགས་ལ་སྔོན་ནས་རེ་ཇི་སི་ཊར་བྱས་ཡོད་ལ་ར། ཨ་ནི་བྱས་ཡོད་ལབ་ན་ཨ་ནི་ཨེཕ་ཨར་ཨོ་ག་ཅིག་ཨང་གྲངས་འདི་སྤྲད། དེའི་རྗེས་ལ་ཨ་ནི་ད་འདི་གཙོ་བོ་འགྲོ་ཆགས་རེད། ཁྱོད་རང་རེ་ཇི་སི་ཊར་བྱས་བྱོས་ར། ལོ་ག་ཚོད་བར་དུ་འགྱངས་ཡིན། 2020་བར་དུ་འགྱངས་ཡིན། ལོ་གཅིག་ཟླ་བ་12། ཨ་ནི་རི་ཛན་འདི་སྤྲད། ཨ་ནི་དེའི་རྗེས་ལ་ཡི་གེ་འདི་བླུགས། སྔོན་པོ་འདི་བླུགས། ཨ་ནི་Save and Continue ལབ་ན། Save and Continue རྒྱག་ཚར་བའི་རྗེས་ལ་ག་པར་སླེབས་ལབ་ན་ད་ཌོ་ཀུ་མེན་ཊི་ག་རེ་ག་རེ་སབ་མིཊ་བྱེད་དགོས་ཡོང་འདི་ཚང་མ་ཨ་ནི་སབ་མིཊ་བྱེད་དགོས་རེད། དེའི་འོག་ལ་དེའི་རྗེས་ལ་སླེབས་ཀྱི། Save and Continue སླེབས་ཚར་བའི་རྗེས་ལ། ཡང་མིན་ན་ཁྱོད་ Temporary Save and Exit ལབ་ན་འགྲིག་གི་རེད། གལ་སྲིད་མཇུག་ལ་བྱས་ཡིན་ན། ཨ་འདི་སེབ་བྱས་བཞག་ཡོད། འོ་ད་ཡིག་ཆ་ཚང་མ་སི་ཀེན་བྱས་ཚར་རེད་བྱས་ར། ཨ་ནི་སི་ཀེན་བྱས་ཚར་བའི་རྗེས་ལ་ད་ང་ད་ཡིག་ཆ་འདི་ཚོ་པར་རིས་པར་རིས་བླུག་གི་ཡིན། ད་ཡིག་ཆ་གང་ཚ་འགྲོ་བླུགས་ཚར་བ་རེད། Transfer Certificate ལ་དམིགས་བསལ་གྱི་ག་རེ་ཡིན་པ་དམིགས་བསལ་གོ་ཚོད་མི་འདུག་ཨ་ནི་དེ་གི་ནང་ཕོམ་སི་བླུགས། ཨ་དར་སི་ནི་ནང་ལོགས་ལ་ཨར་སི་ག་ཅི་དེབ་དེ་ག་ཅི་པར་དེ་བླུགས། Residence Proof ལ་ཨ་ནི་ང་ཚོའི་གི་ཁང་པ་བྱས་ཏེ་ཡིག་ཆ་དེ་བླུགས། ཨ་ནི་པར་ཅིག་བླུགས། ཕུལ་བྱུང་ཡིག་ཆ་དེ་བླུགས། ཨ་ནི་ང་ཚོ་རང་ནམ་རྒྱུན་ཨེཕ་ཨར་ཨོ་རང་གི་ཤོག་གུ་ལེབ་ལེབ་སྤྲད་རྒྱུ་དེ་བླུགས་དང་། ཨ་ནི་ཚར་ཚར་བ་རེད། ཨ་ནི་མཐའ་མ་དེ་ལ་ད་དེ་རྒྱག་དུས་ཙམ་པ་ཨ་ནི་དེ་རང་གི་ཡི་གེ་འགྲོ་ཞིག་སླེབས་ཀྱི་རེད། ཨ་ནི་སེ་ཨོ་ཀེ། ཨ་ནི་ད་ཚར་ཚར་བ་རེད། ཨ་ནི་རྒྱག་ཚར། ཨ་ནི་འདི་རྒྱག་ཚར་དུས་ཙམ་པ་ཨ་ནི་ཐུགས་རྗེ་ཆེ། རང་ག་ཅིག་ཡར་འགྲོ་སོང་། ཨོ་ཀེ་ལབ་ཡོད་རེད་བ། ཨ་ནི་མི་དོ་བདག་འདི་རྒྱ་གར་ལ་གནས་དགོས་རེད་ལབ་རེད་ལབ་སོང་། ཨ་འདི་ལས་ད་མཐའ་མ་དེ་ལ། ད་ཁྱོད་རང་གི་ཡིན་དེང་གི་རྒྱང་སྐྱོད་བརྗོད་ར་དེ་གཅིག་པ་གཅིག་རྐྱང་པར་བཤུས་བྱས་མར་སླེབས་ཡོད་རེད། ད་འདི་སོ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 ་ཨ་ནི་ཌེསི་ཊོབ་ནང་སེབ་བྱས་ནས་བཞག་ཡ་རེད། RC ག་ཅིག་དེ་ང་ཚོ་རི་ནིའུ་ལབ་ཡ་ར་ད་ཨེགས་ཊེན་ཤན། འོ་འདི་བྱེད་སྟངས་འགྲོ། ད་རེ་ཇི་སི་ཊ੍ރེ་ཤན་དང་ཨ་ནི་ཨེགས་ཊེན་ཤན་དེ་མང་ཆེ་འགྲོ་གཅིག་པ་རེད། དམིགས་བསལ་ཁྱད་པར་གང་ཡང་བཟོ་གི་མ་རེད། ཕོམ་རྒྱག་སྟངས་བརྗོད་ར་འོ་འདི་འདྲ་བོ་འདྲ་བོ་རེད། ཁྱད་པར་མེད། དམིགས་བསལ་གང་ཡང་བཟོ་གི་མ་རེད། ངས་སྔོན་ལ་འགྲེལ་བཤད་རྒྱག་པ་ནང་བཞིན་རེད་ར། ཨ་ནི་ད་ལྟ་རེ་ཇི་སི་ཊ੍ރེ་ཤན་ཨེགས་ཊེན་ཤན་ལབ་ཞིག་དང་འོ་འདི་ལ་ཨ་ནི་ངའི་ཡིག་ཆ་གཙོ་བོ་འགྲོ་ཅིག་ཚང་མ་ཨ་ནི་ཕི་ད་ལྟ་སྔོན་ལ་བཏོན་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ནི་ངས་དེ་འགྲེལ་བཤད་ཅིག་ཐོས་པ་ཅིག་རྒྱག་ན་བསམ་སོང་། ང་ཚོ་ཡིག་ཆ་དགོས་ཡ་གཙོ་བོ་དེ་འོ་དེ་བྱས་ང་ཚོ་སོ་སོ་ས་ཆ་བསྡད་ས་རེན་ཊལ་ཨེག་རི་མེན་ཊི་ཅིག་ཡོད་རེད་བ། རེན་ཊལ་ཨེག་རི་མེན་ཊི་ཅིག་ཡོད་པ་བྱས་ར། ཨ་ནི་གལ་སྲིད་ད་ཁྱེད་རང་སློབ་ཕྲུག་ཡིན་པ་ཡིན་ན་ཨ་ནི་ཡུ་ཐི་ཧོས་ཊེལ་དེ་ཡོད་ན་ཡུ་ཐི་ཧོས་ཊེལ་གྱི་ལས་ཁུངས་ནས་ཡིག་ཆ་ཅིག་ལེན་གྱི་རེད་བ། འོ་འདི་བྱས། ཨ་ནི་གལ་སྲིད་ཁྱོད་རང་ཡང་ལས་ཀ་བྱེད་ཀྱི་ཡོད་པ་བྱས། ཨ་ནི་ལས་ཀ་བྱེད་ས་དེ་ཡང་བསྡད་ས་དེ་ཁོ་རང་ལས་ཁུངས་རང་གི་བསྡད་ས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེའི་ཁ་ཅིག་ད་ཁོ་རང་ཡིག་ཆ་བརྗོད་ར། ད་སོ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 ་ལས་ཁུངས་རང་ལས་ཁུངས་དང་བསྡད་ས་ག་རེ་ཡིན་ན་དེའི་ཡིག་ཆ་ཅིག་ཡིན་གཅིག་མིན་གཅིག་ཨ་ནི་ཁྱོད་རང་ད་རེན་ཊལ་ཨེག་རི་མེན་ཊི་ལབ་ཡ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་དགོས་རེད། ད་གལ་སྲིད་ཕྱི་ལོགས་ལ་བསྡད་ཀྱི་ཡོད་པ་ཡིན་ན་ཁང་པ་གཡར་ནས་བསྡད་ཀྱི་ཡིན་པ་ཡིན་ན་ད་ང་ཚོ་ནམ་རྒྱུན་ཁང་བདག་མཉམ་དུ་ཨ་ནི་རེན་ཊལ་ཨེག་རི་མེན་ཊི་བཟོ་དགོས་རེད་བ། ད་འོ་འདི་ཡིན་གཅིག་མིན་གཅིག་དགོས་ཡོད་པ་བྱས་ར། འདིའི་ནང་ལོགས་ལ་ཨ་ནི་ཁྱོད་རང་གི་ཨེ་ཌི་རེ་སི་བསྡད་ས་ཀྱི་ཨེ་ཌི་རེ་སི་དང་མཉམ་དུ་ཁང་བདག་ཨེ་ཌི་རེ་སི་དེ་ཚང་མ་དཔེ་གསལ་བོ་དགོས་རེད་ར། འོ་འདི་བྱས། འདི་རེན་ཊལ་ཨེག་རི་མེན་ཊི་བྱས། ཨ་ནི་རེན་ཊལ་ཨེག་རི་མེན་ཊི་མཉམ་དུ་ད་དེང་སང་གསར་པ་འདི་ག་རེ་འདུག་ལབ་ན་ཕོམ་སི་ལབ་བརྗོད་ར། འདི་ལོ་གཅིག་གཉིས་སྔོན་ནས་འགོ་བཙུགས་སོང་། ཨ་ནི་ཕོམ་སི་ལབ་འདི་ག་རེ་ལབ་ན་ཡིན། ཁང་བདག་གིས་རྒྱག་དགོས་ཆགས་ཀྱི་ཡོད་རེད་ད། སོ་སོ་ཁང་པ་བསྡད་ས་གི་ཁང་བདག་དེ་གིས་ཕོམ་སི་ལབ་དེ་རྒྱག་དགོས་རེད་ད། ཡིན་མི་དེ་ངའི་ཁང་པ་ནང་ཡོད་ལབ་ནས་ཅིག་ཡོད་ར། ད་ཕོམ་སི་གི་རྒྱག་མཁན་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་བོད་པ་མང་ཆེ་འགྲོ་བསྡད་ས་འགྲོ་ཆ་བཞག་ན་ཁང་བདག་སློབ་སྦྱོང་མེད་སྐྱོ་ཡོད་རེད། སློབ་སྦྱོང་ཡོད་སྐྱོ་ཡོད་རེད། ད་ཁ་ཤས་འདི་ཧ་གོ་གི་ཡོད་རེད། ཁ་ཤས་འདི་ཧ་གོ་གི་མ་རེད། ད་འདི་ཡིན་དུས་ཙམ་པ་ངས་ག་རེ་བསམ་སོང་ལབ་ན། ཕོམ་སི་འདི་ང་རང་གིས་རྒྱག་ཐུབ་ཡས་ཅིག་རེད་ཤག་སོ་སོ་རང་གིས་ཕོམ་སི་འདི་རྒྱག་ཡིན་ནའི། མི་ལ་ཁང་བདག་གི་མིང་སྤྲད་ཡ་དང་ཁང་བདག་གི་ཁ་པར་ཨང་གྲངས་སྤྲད་ཡ། ཨ་ནི་ཁང་བདག་བསྡད་ས་ས་ཆ་གི་ད་ཨེ་ཌི་རེ་སི་ཅིག་ཡོད་ར། ཨ་ནི་ཁ་བྱང་འདི་སྤྲད་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ག་རེ་ཡིན་པ་དེ་དཔེ་གསལ་པོ་གསལ་རྐྱང་སྤྲད་ཡ་ར། ཨ་ནི་འོ་འདི་གལ་སྲིད་ཁོང་ཚོའི་གི་ལས་ཁུངས་ནས་ཕར་ཁང་བདག་འབྲེལ་བ་བྱེད་སྲིད་རོ། ད་ང་བྲིས་ཀྱི་ཡོད་མེད་ཧ་གོ་མེད། འབྲེལ་བ་བྱེད་སྲིད། ད་འོ་འདི་ཚང་མ་སྤྲད་དཔེ་གལ་ཆེན་པོ་བྱེད་ར། འོ་འདི་ཚོ་ཚང་མ་སྤྲད་ནས་ཨ་ནི་སོ་སོ་རང་གི་ཕོམ་སི་བཏོན་ཐུབ་ཀྱི་རེད་ད། ཨ་ནི་འདི་བཏོན་ཚར་བའི་རྗེས་ལ་ཁང་བདག་ལ་ལབ་ཡ་རེད། ད་ང་ཚོ་ཡིག་ཆ་དེ་འདྲས་ཅིག་དགོས་རེད་ཟེར། འོ་འདི་ལ་ཁང་པ་ཨ་ཅེ་དེ་འདི་དགོས་རེད། འདི་ངས་རྒྱག་ཡིན་ཟེར་དེ་འདི་ནས་ཁང་བདག་ལ་ལབ་ཡ་དཔེ་གལ་ཆེན་པོ་རེད་ད། འོ་འདི་བྱས་ར། འདི་ཕོམ་སི་འདི་བྱས། ད་ཡིག་ཆ་གཉིས་ཆགས་ཚར། འདིའི་རྗེས་ལ་ང་ཚོ་ད་ལྟ་སའུ་ཐི་ཡུ་ཐི་ཧོས་ཊེལ་ལས་ཁུངས་འོ་དེ་ལ་ཅིག་བོད་གཞུང་ལས་ཁུངས་ཤིག་འདུག་དེ་ནས་ཨ་ནི་ཡིག་ཆ་ལེན་ཅིག་རེད། ཅིག་ཡིག་ཆ་ཅིག་ལེན་འོང་། ད་ང་རང་བོད་པ་ཡིན་པའི་བོ་ནི་ཕའིཌ་ཅིག་ཡོད་རེད་བ། ད་ཨ་ནི་འོ་འདི་ནས་བོ་ནི་ཕའིཌ་ཅིག་ལེན་དགོས་འདུག་ར། ཨ་ནི་འདི་RC་ཨེགས་ཊེན་བྱས་བོ་ནི་ཕའིཌ་ལེན་དགོས་འདུག་ད་འདི་ལེན་དུས་ཙམ་པ་དེ་ཨ་ནི་སྔོན་མ་ལོ་ཡིན་པ་ཡིན་ན་ང་ཚོ་ད་ལོ་སྔོན་མ་ཡིན་པ་ཡིན་ན་ང་ཚོ་རང་བཙན་ལབ་དེབ་དང་དེ་ཚོའི་གི་ཀོ་པི་འདྲ་སྤྲད་དགོས་ཡ་གལ་གི་གནས་ཚུལ་ཆགས་མི་འདུག་ཡིན་ནའི་ད་དེང་སང་ག་རེ་རེད་འདུག་ལབ་པ་ཡིན་ན། ཨ་ནི་ང་ཚོ་ད་ཕོམ་སི་ཁོང་ཚོས་ཀྱི་སྤྲད་ཀྱི་མེད་པ་བྱས་ར། ཨ་ནི་སོ་སོའི་ཕོམ་སི་རྒྱག་རྒྱུ་བྱོས་ར། དེའི་ཀོ་པི་གཅིག་བྱས། རང་བཙན་བསླབ་དེབ་ཀྱི་པར་བཤུས་གཅིག་བྱས། རང་བཙན་བསླབ་དེབ་ཨ་ནི་ཁྱོད་རང་གི་ལོ་ག་དུས་ད་ལྟ་ད་ལྟ་བར་དུ་ལོ་གསར་ཤོས་ཅིག་ཡོད་ར། དེའི་བར་དུ་ཨ་ནི་དངུལ་སྤྲད་བྱོས་ར། འོ་འདི་དངུལ་དེ་གཙང་མ་གཙང་རྐྱང་སྤྲད། ཨ་ནི་གཞི་ནས་ཁོང་ཚོས་ཀྱི་ད་དེ་ག་རེ་བོ་ནི་ཕའིཌ་ཡི་གེ་བྱོས་ར། དེ་སྤྲད་ཀྱི་འདུག་གཞན་པ་ཡིན་ན་ཁོང་ཚོས་ཀྱི་སྤྲད་ཡ་དེ་ཁག་པོ་འདྲ་ཆགས་ཀྱི་འདུག་འོ་འདི་འདྲ་གཙོ་བོ་འདྲ་རེད། ད་ང་ཚོ་ཡིག་ཆ་འདྲ་ཁྱེར་ཡ་ཚོ་དྲི་མ་མ་ཁྱེར་གལ་ཆེ་ཤོས་འདྲ་གཙོ་བོ་འོ་འདི་རེད་ཤག་ཕོམ་སི་གཅིག་དགོས་འདུག་ཕོམ་སི་པར་བཤུས་གཅིག་བྱས། ཨ་ནི་ཁྱོད་རང་རེན་ཊལ་ཨེག་རི་མེན་ཊི་ར། ཁྱོད་རང་བསྡད་ས་ག་ཅིག་དེ་གཅིག་བྱས། ཨ་ནི་མཉམ་དུ་ཁྱོད་རང་རང་བཙན་བསླབ་དེབ་ག་ཅིག་ཀོ་པི་གཅིག་བྱས་ར། ཨ་ནི་དངོས་གནས་RC་ཡོད་ར། RC་དེབ་དང་མཉམ་དུ་RC་ཤོག་གུ་ཅིག་ཡོད་ར། དངོས་གནས་རི་ནིའུ་བྱེད་རྒྱུ་དེ་ཚོ་ཀོ་པི་ཚང་མ་སྤྲད། ཨ་ནི་གལ་ཆེན་པོ་རེད། དེའི་མཉམ་དུ་ཨ་ནི་སྙན་ཞུ་ཅིག་བརྒྱབ་ར། བོད་ཡིག་ཡིན་ན་ཨིན་ཇི་ཡིན་ན་སོ་སོ་ག་རེ་བསྡད་འདུག་འོ་འདི་ལ་ཨ་ནི་སྙན་ཞུ་ཞིག་བརྒྱབ་ནས་ཨ་ནི་གཞི་ནས་ཁོང་ཚོས་ཀྱིས་ད་ང་ཚོ་ལ་ཡིག་ཆ་སྤྲད་བྱོས་ར། འོ་འདི་ད་ང་ཚོ་ད་ལྟ་བོད་གཞུང་སའུ་ཐི་ག་ཅིག་ཡིག་ཚང་ཅིག་འདུག་དེ་ནས་སྤྲད་ཡ་གཙོ་བོ་འདྲ་བོ་རེད། ད་ཡིག་དེ་ཡིག་ཆ་གསུམ་ཆགས་སོང་། ཨ་ནི་གཞན་པ་གཅིག་ག་རེ་ལབ་ན་ང་རང་RC་ངོས་ནས་རི་ནིའུ་བྱེད་རྒྱུ་ག་ཅིག་ད་ཤོག་གུ་ལྷེབ་ལྷེབ་བྱོས་ར། འོ་འདི་ཡར་བླུག་དགོས་རེད། མཉམ་དུ་ཨ་ནི་ང་ཚོ་RC་རང་གི་དེབ་ཅིག་ཡོད་ར། དེབ་དེ་བས་ནས་ད་དེབ་དེ་གཙོ་བོ་ཆགས་ཡོད་ར། དེབ་དེ་ཀོ་པི་ཅིག་རྒྱག་ཨ་ནི་དེ་བས་ནས་ཡར་བླུག་ཤག་ད་ཡིག་ཆ་འདི་ཚོ་འདྲ་གཙོ་བོ་འདྲ་ཅིག་ཆགས་འགྲོ་འདུག་ད་དེ་འདྲ་འདྲ་ཅིག་རེད། ཨ་ནི་ཡིག་ཆ་འོ་འདི་བླུག་ཨ་ནི་མཉམ་དུ་ཁྱོད་རང་ཕྱེད་པར་ཅིག་དགོས་ཡོད་པ་རེད། ཕྱེད་པར་ཅིག་ཡོད་ར། ཨ་ནི་ཕྱེད་པར་དེ་ཨ་ནི་གཙང་མ་བྱས་གསལ་བོ་བྱས་ར། འོ་འདི་འདྲས་ཅིག་ཡར་བླུགས་པ་བླུགས། ཨ་ནི་ད་འདི་ངས་སྔོན་ལ་ཡིག་ཆ་བླུགས་ས་ནང་ལོགས་ལ་ག་འདྲས་བླུགས་དགོས་ཡོད་མེད་ཅིག་ཡོད་ར། འོ་འདི་ཚང་མ་འགྲོ་སྟོན་ཡོད། གལ་སྲིད་ཁྱོད་རང་ཡིག་ཆ་སི་ཀེན་བྱས་ད་འདི་ཚོ་ཡིན་གཅིག་མིན་གཅིག་ང་ཚོ་ད་དེང་སང་སའི་བར་དང་འདི་འདྲས་ཅིག་ཁ་འགྲོ་ཚོང་ཁང་འདི་ལ་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། ཁྱོད་རང་ད་མི་ཚང་མ་ལ་དེང་སང་ལག་ཐོག་ཁ་པར་བེད་གཅིག་ལས་གཅིག་ཡག་ག་ཡོད་དུས་ཙམ་པ་ཨ་ནི་ལག་ཐོག་ཁ་པར་ནང་ལོགས་རང་ལ་ང་ཚོ་སི་ཀེན་བྱེད་ག་ཅིག་ཨེབ་ལི་ཀེ་ཤན་ཅིག་འདུག་ད་ངས་འོག་ལ་སྟོན་བཞག་གོ་ར། ཟུར་དེ་ལ་འོ་འདི་CS སི་ཀེན་ལབ་ཅིག་ཡོད། C བྱས་ར་S སི་ཀེན་ལབ་ཅིག་ཡོད། ད་འདི་དངུལ་སྤྲོད་དགོས་ཆགས་ཀྱི་ཡོད་མ་རེད་ར། བེ་སིག་ཅིག་ཡོད་ར། བེད་སྤྱོད་བཏང་ཡ་འདི་ཁྱོད་རང་དངུལ་མ་སྤྲད་ནས་བེད་སྤྱོད་བཏང་ཡ་ཡོད་རེད། དེ་འདིའི་བེད་སྤྱོད་བྱས་ནས་ཁྱོད་རང་སི་ཀེན་བྱས་ནས་ཨ་ནི་ཕར་ཨབ་ལོཌ་བྱས་ན་ཨ་ནི་ལས་ཀ་ཚང་མ་འགྲོ་ཚར་འགྲོ་གི་རེད། ཡིན་གཅིག་མིན་གཅིག་ཕར་ལ་ཚོང་ཁང་ནང་འགྲོ་ཨ་ནི་སི་ཀེན་བྱས་ཡར་བྱས་མར་བྱས་དེ་འདྲ་བྱེད་དགོས་ཡ་ཁོ་ར་ཡོད་མ་རེད། ལག་ཐོག་ཁ་པར་ཁོ་རང་རང་ནས་ལས་ཀ་ཚང་མ་སྒྲུབ་དགོས་ཡ་ཅིག་སྒྲུབ་ཐུབ་པའི་འགྲོ་ཅིག་རེད། འོ་འདི་འགྲོ་ཅིག་རེད་ཤག་ཨ་ནི་ཚང་མ་ལོ་ཨ་ནི་ངེད་ཀྱི་སྒང་ལ་བརྙན་ཐུང་བཟོས་རྒྱུ་དང་སྟོན་རྒྱུ་དེ་ཨ་ནི་འགྲེལ་བཤད་གཙང་མ་ཆགས་ཡོད་པའི་རེ་བ་ཡོད། གལ་སྲིད་དོགས་པ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་འོག་ལ་ཨ་ནི་ཡི་གེ་བྲིས་ནས་བཞག་ན་ངས་ཀློག་གི་རེད། ཨ་ནི་ངས་ཧ་གོ་འགྲོ་གི་རེད། ཨོ་ད་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་RC ག་ཅིག་རྒྱང་བཏང་ཅིག་ཡོད་ར། དེ་སྒང་ལ་སྟོན་པ་ནང་བཞིན་དེ་འདྲ་རང་རེད། ད་དུང་ཨ་ནི་ད་དུང་ཧ་མ་གོ་ཡ་དང་ཨ་ནི་དོགས་པ་ཡོད་ན་འོག་ལ་ཡི་གེ་བྲིས་བཞག་ན་ངས་ཀློག་ནས་ཨ་ནི་ཁྱོད་ལ་ངས་དུས་ཚོད་ག་དུས་བྱུང་ན་ཨ་ནི་ལན་རྒྱག་ཆོག་དེ་འདྲ་རེད་ཤག་ཐུགས་རྗེ་ཆེ།